རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་གུས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་གསང་དབང་ཆེན་མོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀ་ལིམ་པོང་གི་ཐུག་པ་ལས་བཟོ་བ་ཞེས་པའི་བརྩམས་ཆོས་དབྱེ་ཞིབ་ཀྱི་བགྲོ་གླེང་ཞིག་2018སྤྱི་ཟླ་10པའི་ཚེས་13ཉིན་བཞུགས་སྒར་རྡ་རམ་ས་ལའི་དཔེ་མཛོད་ཚོགས་ཁང་དུ་ཚུགས་ཡོད་པ་རེད། སྐབས་དེར་བགྲོ་གླེང་ལ་ཆ་ཤས་བཞེས་མཁན་གྱི་ནང་ནས་སྐུའི་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ནས་སྐུའི་གཅེན་པོ་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་མཛད་རྗེས་ཁག་འགྲེལ་བརྗོད་གནང་བ་ཞིག་གུས་པས་ཟུར་འདོན་ཞུས་ཡོད་ན་གཤམ་ལ་གསན་གཟིགས་ཡོང་བ་ཞུ། མཉམ་དུ་ངས་གསར་འགོད་པ་ཡིན་དུས་སྒང་ལ་གསར་འགྱུར་ཁ་ཤས་ཅིག་བཤད་བཞག་ན་བསམ་གི་འདུག་དེབ་འདིའི་ནང་ལོགས་ནས་ཡང་གལ་ཆེན་པོ་འདྲ་བོ་ཅིག་རེད། གསར་འགྱུར་དང་པོ་དེ། སྐུ་ངོ་རྒྱ་ལོ་དོན་གྲུབ་དང་། སྤྱིར་བཏང་ངས་ད་གིན་སྤྱིར་བཏང་གི་ངའི་བརྗོད་གཞི་ཁོ་ར་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེ་ཡིན། ཕྱི་འབྲེལ་གྱི་སྲིད་ཇུས། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་རྒྱལ་ཁབ་བཅུ་ཟིག་ག་འབྲེལ་བ་བྱས་ཤག་དེའི་ནང་ནས་ཆེས་ཆེ་ཤོས་དེ་ད་རྒྱ་གར་དང་ཨ་རི། ད་གུང་ཁྲན་དང་གོ་མིན་ཏང་ད་འདི་ཚོ་རེད། དེའི་ནང་ནས་ཁོ་རང་གིས་བརྟན་པོ་ཞེ་པོ་བྱས་ཤག་ཧ་ལས་པ་གི་བརྟན་པོ་བྱས་ཤག་ད་ཁོ་ང་ཚོའི་བོད་རྒྱལ་ཁབ་ཀྱི་བཤད་ལས་སོང་ན་ཁོ་ཕྱི་འབྲེལ་གྱི་བློན་ཆེན་རེད། དཔེ་བཞག་པ་ཡིན་ན། 49ལོ། ཁོ་རང་49ལོ་ཟླ་བ་5པ་ལ་ནན་ཅིན་ནས་ད་རྒྱ་གར་ལ་ཕེབས། ཀ་ལ་ཀ་ཏ་ཕེབས་དུས་སྒང་ལ། ཨ་རིའི་གཞུང་གི་འབྲེལ་བ་བྱས། རྒྱ་གར་གཞུང་གི་འབྲེལ་བ་བྱས། སྐབས་ཐོག་དེ་ལ་རྒྱ་ནག་གི་ཀྲུའུ་ཏེ་གི་ཡི་གེ་བཏང་འདུག་ཨ། ཡི་གེ་ཐེངས་མ་གཉིས་བཏང་ནས་ཁོ་རང་ཀ་ལ་ཀ་ཏ་ནས་བསྐྱལ་ནས་ཀ་ལོན་སྦུག་ལ་སོང་། ཀ་ལོན་སྦུག་ནས་དར་བཏང་ཡ་བོད་གཞུང་ལ་དེ་བྱས་ཤག་ཁ་ཐུག་དེ་ལ་གོ་མིན་ཏང་གི་ཡང་ཁོ་ལ་འབྲེལ་བ་བྱས་ཤག་གོ་མིན་ཏང་གི་འབྲེལ་བ་བྱས་ནས། ད་ཅིག་རོགས་པ་བྱེད་དགོས། རོགས་པ་བྱེད་གི་ཡིན་ཟེར་ཡ་འདྲ་བོ་དེ་འདྲས་གོ་མིན་ཏང་གི་ཅང་ཅེ་ཧྲི་གི་ཁོ་ལ་འབྲེལ་བ་བྱས་ནས། ཁོ་རང་ཅང་ཅེ་ཧྲི་གི་འབྲེལ་བ་བྱས་ནས་ཁོ་ལ་ཡི་གེ་ཡོང་ནས་དེ་དུས་སྒང་ལ་ཁོས་ཆ་རྐྱེན་བཏོན་འདུག་ཨ། དཔེ་བཞག་པ་ཡིན་ན་སྐབས་ཐོག་དེ་ལ་ཐའེ་ཝན་གོ་མིན་ཏང་གཞུང་གི་ག་རེ་བྱེད་གི་འདུག་ལབ་ཡིན་པ་ན། བོད་གི་རྒྱ་ནག་ལ་ངོ་རྒོལ་བྱེད་གི་ཡོད། བོད་ནང་གི་ད་དཔེ་བཞག་ན། ང་ཚོ་བསྟན་སྲུང་དང་བླངས་དམག་གི་སྐབས་ཐོག་དེ་ལ་ངོ་རྒོལ་བྱེད་གི་ཡོད། རྒྱ་ནག་ལ་ཁ་གཏད་བྱེད་ལ་དམག་རྒྱག་གི་ཡོད། དེ་གོ་མིན་ཏང་ཨ་ནི་རྒྱལ་ཁབ་བསྐྱར་གསོ་བྱེད་ཡག་ཆེད་དུ་བྱེད་གི་ཡོད་རེད། གོ་མིན་ཏང་གི་དེ་དུས་ཁྱབ་བསྒྲགས་དེ་འཁྱོག་བརྗོད་བྱེད་གི་ཡོད་རེད། དེ་མཚམས་ཞོག་ད། ཨ་ནི་ང་ཚོས་མཉམ་འབྲེལ་བྱེད་དགོས་ལྟ་དགོས་ཟེར། རྒྱ་ལོ་དོན་གྲུབ་ཀྱིས་དེ་གསུངས་འདུག་དེབ་དེའི་ནང་ན་འདུག་ཨ། གཅིག་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་འདུག་རྗེས་ལ། ཨ་ནི་ང་ཚོ་ཡང་དེའི་སྒང་ནས་དཀའ་ངལ་མང་པོ་བྱུང་རེད་བ། གཉིས་པ་དེ་སྐབས་ཐོག་དེ་ལ་ར་ཤི་ཡ་གི་ཨུ་རུ་སུ་གི་སྐུ་ངོ་རྒྱ་ལོ་དོན་གྲུབ་བ་འབྲེལ་བ་བྱས། ཧ་ལམ་ཧ་ལམ་འདི་རེད། ད་ལྟ་གློ་དམག་སྒར་གི་ད་དེ་ལ་ཨ་རི་གི་རོགས་སྐྱོར་དེ་མཚམས་འཇོག་གི་ཡོད་པའི་ཁ་ཐུག་དུ་བ་ཅིག་ལ་ར་ཤི་ཡ་གི་འབྲེལ་བ་བྱས་ནས། ར་ཤི་ཡ་གི་གཞུང་ཚབ་དང་མཉམ་དུ་འབྲེལ་བ་བྱས། ཨ་ནི་ཁོ་ལ་ཐུག་དུས་སྒང་ལ་ཡང་ར་ཤི་ཡ་གི་ག་རེ་ཞུས་ཤག་ལབ་ན། ཨ་རི་གི་ཁྱོད་རང་ཚོ་གི་ཀ་ལོན་ཁར་ས་གློ་སྨོན་ཐང་གི་དམག་སྒར་གི་རོགས་སྐྱོར་དེ་མཚམས་བཞག་པ་ཡིན་པ་ན་ཧང་སང་དགོས་གི་མ་རེད་ཟེར། ང་ཚོས་རོགས་པ་བྱེད་དགོས། ང་ཚོའི་བར་ནས་མཉམ་འབྲེལ་བྱེད་དགོས་ཟེར། ཁྱོད་རང་ཚོ་གི་དམག་3000ར་ཤི་ཡ་ལ་བཏང་བ་ཡིན་པ་ན་སྦྱོང་བརྡར་ང་ཚོས་སྤྲད་དགོས་ཟེར། དེ་བྱས་དུས་སྒང་ལ་རྒྱ་ལོ་དོན་གྲུབ་ཀྱིས་ག་རེ་བསམ་བློ་བཏང་ཤག་ལབ་ན། དམག་གཏོང་ཡ་ལ་དཀའ་ངལ་མི་འདུག་ཟེར། དཔེ་བཞག་པ་ཡིན་ན་ཁ་ཐུག་དེ་ལ་ར་ཤི་ཡ་ནས་རྒྱ་གར་ལ་ད་ལྟ་གོ་ལག་འདྲེན་མཁན་གྱི་གནམ་གྲུ་ཡོང་གི་ཡོད། དེའི་ནང་ལ་ཕར་འགྲོ་དུས་སྒང་དེའི་ནང་ལ་རྒྱང་ཤག་ན་འགྲིག་གི་རེད། དེ་ལམ་ཁ་གཅིག་རེད། གལ་སྲིད་དེ་མིན་པ་ཡིན་ན་འདི་ནས་རྒྱ་གར་ལ་རྒྱ་གར་ནས་ཝི་ཟ་བྱས་ནས་ཤར་འཇར་མན། དེ་དུས་སྒང་ལ་འཇར་མན་དེ་ཤར་འཇར་མན་དང་ནུབ་འཇར་མན་ལོགས་ཀ་ལོགས་ཀ་རེད། ཤར་འཇར་མན་གྱི་ནང་ལ་བཏང་ནས་ཤར་འཇར་མན་གྱི་ནང་ནས་ར་ཤི་ཡ་གི་ནང་འཛུལ་བྱ་བ་ཡིན་པ་ན་ཡོང་ས་རེད་ཟེར། ཡིན་པ་ཡིན་ན་ད་ཁོ་ལོ་རྒྱུས་ཀྱི་ཉམས་མྱོང་གི་རྒྱ་གར་གཞུང་དང་ཨ་ནི་ཨ་རིའི་གཞུང་གི་རོགས་སྐྱོར་བྱས་ནོ་གི་ཉམས་མྱོང་གི་བཞག་ནས་ཁོས་ག་རེ་བསམ་བློ་བརྟན་པོ་ག་རེ་བཏང་ཤག་ལབ་ན། ཉེན་ཁ་ཆེན་པོ་ཆགས་ཡོང་མི་སྲིད་པ་མ་རེད། འདི་གལ་སྲིད་མཉམ་འབྲེལ་བྱས་པ་གོ་སྐབས་འདི་ད་ལྟ་ཅིག་བླངས་ནས་མ་འོངས་པ་ཡིན་པ་ཡིན་ན་རྒྱ་ནག་དང་རྦད་དེ་གནས་སྟངས་རྦད་དེ་སྡུག་རུ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་ས་རེད་བསམ་ནས་ཆ་རྐྱེན་བཏོན་འདུག་ཁོ་ཡང་ཆ་རྐྱེན་ག་རེ་བཏོན་ཤག་ལབ་ན། ར་ཤི་ཡ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་མངོན་གསལ་དོད་པོ་གི་བོད་པ་ལ་རོགས་པ་བྱེད་ཡ་གི་སྐད་གསང་མཐོན་པོ་ཕྱི་ལོགས་ཡོངས་ཁྱབ་ཀྱི་རྣམ་འགྱུར་དེ་བསྟན་པ་ཡིན་ན། ཨ་ནི་ང་ཚོས་མཉམ་འབྲེལ་བྱེད་དགོས་ཟེར། ངས་ཕར་བོད་དམག་3000བཏང་དགོས་ཟེར། སྦྱོང་བརྡར་སྤྲད་དགོས་ཟེར། དེ་འདྲ་བྱས་ཤག་དེ་འདི་སྒང་ལ་ཁོ་རང་ཕྱི་འབྲེལ་གྱི་སྒང་ནས་ཨ་ནི་དེ་འདྲའི་གི་བརྟན་པོ་དང་། ཨ་ནི་དཔེ་དེ་གཏིང་ཟབ་མོ་དང་ཡིན་དེ་འདྲ་བྱས་ཤག་དེ་འདི་སྒང་ལ་ད་ལྟ་སྒང་ནས་ལྷ་ལུང་རྒྱལ་ལགས་ནས་རྒྱ་ནག་ལ་ཁོ་རང་གི་འབྲེལ་བ་བྱེད་ཡ་དེ་ཐེངས་36ཟིག་གསུངས་སོང་། ད་དེ་འདྲ་རེད། རྒྱལ་ཁབ་བཅུ་ཟིག་ག་འབྲེལ་བ་བྱས་ཤག་རྒྱ་ནག་གཅིག་པོ་ལ་ཐེངས་36ཟིག་ག་འབྲེལ་བ་གནང་ཡོད་ས་རེད། དེ་དོན་དག་དང་གསར་འགྱུར་དང་པོ་དེ་བྱས། གཉིས་པ་དེ་ཨ་ནི་ད་ལྟ་ཁོ་རང་གི་ད་ལྟ་སྒང་ནས་ཀུན་དགའ་བཀྲ་ཤིས་ལགས་ནས་གསུངས་སོང་། ཁོ་རང་གི་46 47ལོ་དུ་བ་ལ་ནན་ཅིན་ནས་སློབ་སྦྱོང་བྱེད་དགོས་དུས་སྒང་ལ། ད་དེ་གི་政治大学། ཆབ་སྲིད་སློབ་གྲྭ་ཆེན་མོ་གི་ནང་ལོགས་ནས་ སློབ་དཔོན་ཆེན་མོ་ད་དཔེ་དེ་དམིགས་བསལ་གྱི་ཆེད་ལས་མི་བདུན་བརྒྱད་དེ་ལ་ཁོ་ལ་གོ་སྒྲིག་བྱས་ནས་ཆབ་སྲིད་དང་ལོ་རྒྱུས་དང་དེ་འདྲའི་གི་ཁོ་སློབ་སྦྱོང་བྱེད་དུས་སྒང་ལ། ཁོ་མང་ཆེ་བ་དེ་ལོ་རྒྱུས་ལ་དོ་སྣང་སྤྲད། ཆབ་སྲིད་ལ་དོ་སྣང་། ལྷག་པར་དུ་ལོ་རྒྱུས་རྒྱལ་རབས་ལ་དོ་སྣང་སྤྲད་ནས་ཁོས་རྒྱལ་རབས་དེ་ལ་བལྟ་ཡོང་དུས་སྒང་ལ་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ན་བོད་དེ་རྒྱ་ཁོངས་ཡིན་པ་གི་ལོ་རྒྱུས་མི་མཐོང་ཡ་མི་འདུག་ཟེར། དཔེ་བཞག་པ་ཡིན་པ་ན། ཤ་ཧྲང་ཀྲུའུ་ད་རྒྱ་ནག་གི་རིམ་པ་མང་པོ་ཅིག་ཡོད་ར། ཀྲུའུ་དེ་ཚོ་གི་རྒྱལ་རབས་གང་གི་ཡིན་པ་ན་བོད་དེ་རྒྱ་ཁོངས་ཡིན་པའི་ལོ་རྒྱུས་མི་འདུག་ཟེར། དེ་ཁོ་རང་གི་དེབ་ཀྱི་ནང་ལ་གསལ་བོ་བཤད་ཤག་དཔེ་གནད་འགག་རེད་བསམ་གི་འདུག་རྒྱ་ནག་གི་ལོ་རྒྱུས་སྔོན་མ་གི་ལོ་རྒྱུས། ལགས་ལགས་སོ། དེ་ཁོ་རང་གི་དེ་གཅིག་གསུངས་ཤག་ཨ་ནི་གསར་འགྱུར་གསུམ་པ་དེ། ད་ལྟ་ང་ཚོ་གི་དམག་སྒར། ད་ལྟ་ཀྲུ་ཀྲུ་ལབ་གི་འདུག་ལྡེ་ར་ལྡུན་གི་དམག་སྒར། དེའི་སྐོར་དུ་ད་དེའི་ནང་ན་ཁ་གསལ་བོ་བྱས་ནས་གསུངས་ཡོད་རེད། དེ་མཛད་རྗེས་ཆེན་པོ་ཞིག་ད་ལྟ་བར་དུ་དམག་ཁྲི་ལྔ་ཟིག་བོད་པ་གི་སྐྱེད་སྲིང་བྱས་ཡིན་ཟེར། དཔེ་བཞག་པ་ཡིན་པ་ན་རྒྱ་གར་ལ་བཀའ་དྲིན་ཆེན་པོ་ཡིན་པ། བོད་པ་ལ་བཀའ་དྲིན་ཆེན་པོ། རྒྱ་གར་ཚོ་ཡིན་པ་ཡིན་ན་ཨ་ནི་ད་ལྟ་མཐའ་མཚམས་ཁག་ལ་བཏང་གི་ཡོད་པ་གི་དམག་དེ། ལྡེ་ར་ལྡུན་ང་ཚོ་ཀྲུ་ཀྲུ་དམག་སྒར་ནས་བཏང་གི་ཡོད་རེད། དཔེ་བཞག་པ་ན་དང་པོ་དམག་སྒར་འཛུགས་དུས་སྒང་ལ་མཐའ་མཚམས་ཁག་ལ་རྒྱ་གར་གི་དམག་གི་ས་རྒྱུས་འཁོར་ཡ་མི་འདུག་ལབ་གི་འདུག་བོད་དམག་བཏང་ངས་ས་རྒྱུས་ལས་དེ་གི་སྙན་ཐོ་དེ་ཡར་རྒྱ་གར་གཞུང་ལ་ཕུལ། ཨ་ནི་མཐའ་མཚམས་ཁག་གི་སྲུང་སྐྱོབ་ཀྱི་སྲིད་ཇུས་དེ་རྒྱ་གར་གཞུང་གིས་གཏན་འབེབས་བྱས་རེད་ལབ་གི་འདུག་དེ་གཅིག་བྱས། ཨ་ནི་གསར་འགྱུར་བཞི་བ་དེ་ད་ལྟ་འདིའི་ནང་ལོགས་ན་ད་འདི་རེད། ང་ཚོ་ད་ལྟ་སྒང་ནས་ད་ལྟ་ཕོ་གསར་གཅིག་གིས་དྲི་བ་བཏང་སོང་། དེ་འདི་ལ་ཨ་ནི་སྐུ་དྲག་དེ་འདྲས་ད་མི་ཚང་ཆེན་པོ་གསུམ་གྱིས་དགག་པ་བརྒྱབ་ཡོད་རེད་ཟེར། གཅིག་དེ་ད་ལྟ་འདི་ཚ་རོང་བཤད་སོང་ང་། ཚ་རོང་གི་དེ་ཡང་འདི་ནང་ན་ཁོ་ག་རེ་བཤད་ས་ལ་ཡིན་པ་ན། ཁོས་དངུལ་དེ་གསེར་དེ་ཚ་རོང་གིས་ལྐོག་ཟ་བྱས་ཤག་ཁོས་ལབ་མེད་ཟེར། ཁོ་ག་རེ་ལ་ལྐོག་གྱུར་གྱི་སྒང་ནས་མེད་པ་ཆགས་རེད་ཟེར། མིས་ཊི་རིཊ་ཆགས་རེད་ཟེར། དེ་འདི་ནང་ལ་གསལ་བཤད་ཅིག་བྱས་ཤག་དེ་ཁོ་དེ་ཚིག་དེ་དེ་འདྲའི་ཆགས་རེད་མ་ཤེས། རྗེས་ལ་ཁོས་དེབ་ཀྱི་ནང་ལ་དེ་བྱུང་རེད་མ་ཤེས། ཁོ་རང་གིས་བཤད་སྔ་མ་ད་ལྟ་གི་དེ་དེབ་འབྲི་ནོ་ལ་ཁོ་རང་གིས་དེ་བཤད་ཡོད་ཟེར། ད་མིས་ཊི་རིཊ་ལབ་ན་ད་ག་རེ་ལབ་དགོས་ན་མཐོང་ཡ་མེད་ཡ་ཆགས་རེད་ཟེར། དེ་གཅིག་བཤད་ཤག་ལྔ་བ་དེ་ད་སྐུ་ངོ་གི་ཡང་མཛད་རྗེས་ཆེན་པོ་ཅིག་རེད། དཔེ་བཞག་པ་ཡིན་པ་ན། སྐུ་ངོ་བཀའ་བློན་ཁྲི་པ་ད་དེ་ངས་གོ་སྟངས་བྱས་པ་ཡིན་པ་ན། སྐུ་ངོ་བཀའ་བློན་ཁྲི་པ་ཡིན་དུས་སྒང་ལ་ང་ཚོའི་བཙན་བྱོལ་བོད་གཞུང་གི་རྒྱ་ཡིག་གི་ལས་བྱེད་ཐོག་མ་བསྡུས་རེད་ལབ་གི་འདུག་93ལོ། ད་ཧ་ལམ་སྐུ་ངོ་ཚེ་རྒྱམ་ལགས་ཚོ་ཡིན་ས་རེད། སྐུ་ངོ་ཚེ་རྒྱམ་ལགས་ད་ད་ལྟ་གནད་འགག་ཅན་གྱི་མི་སྣ་རྐྱང་ཆགས་བསྡད་ཡོད། སྐུ་ངོ་བཀའ་བློན་ཁྲི་པ་ཡིན་པའི་ཁ་ཐུག་ལ། སྐུ་ངོ་ཚེ་རྒྱམ་ལགས་དང་ད་ལྟ་གི་ཁྲིམས་དྲུང་སྐུ་ངོ་གྲྭ་པ་ལགས། ད་ལྟ་གི་ཐེ་ཝན་དོན་གཅོད་ཟླ་བ་ཚེ་རིང་། འདི་ཚོ་རྒྱ་ཡིག་གི་ལས་བྱེད་དེ་བསྡུས་རེད་ལབ་གི་འདུག་ད་དཔེ་མཛད་རྗེས་ཆེན་པོ། དེ་ནས་བཟུང་སྟེ་དེའི་སྔོན་ན་ཡང་བསྡུས་ཡོད་ས་མ་རེད། ཧ་ལམ་མེད་པ་འདྲ། དེའི་རྗེས་ལ་ཡིན་ན་རྒྱུན་རིང་པོ་ཅིག་ལ་བསྡུ་ཐུབ་ཡོད་མ་རེད། དེ་ཚོ་ད་ལྟ་ཡིན་པ་ན་ད་ཁོ་མཛད་རྗེས་ཆེན་པོ་དེ་གཅིག་ཆགས་བསྡད་ཡོད་རེད། དྲུག་པ་དེ། གསར་འགྱུར་དྲུག་པ་དེ། ད་ལྟ་པཎ་ཆེན་རིན་པོ་ཆེ་དཔེ་བཞག་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ། ད་ལྟ་གཞིས་ཀ་རྩེ་གི་ད་ཁོ་པཎ་ཆེན་རིན་པོ་ཆེ་གི་སྐུ་ཚབ་ཡང་སྲིད་ཀྱི་རྩད་གཅོད་བྱེད་ནི་གི་ཚོགས་ཆུང་དེ་ཞྭ་སྤྲུལ་རིན་པོ་ཆེ་ར། དེ་ཁོ་པེ་ཅིན་ནས་ཐུག་འདུག་ཨ། པེ་ཅིན་ནས་ཐུག་ནས་ཨ་ནི་ཞྭ་སྤྲུལ་རིན་པོ་ཆེ་གི་ད་ལྟ་ད་དེ་དེབ་ཀྱི་ནང་ལ་འཁོད་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཡར་སྨོན་ལམ་ཞུ་ཡ་དང་ཨ་ནི་ཕྱག་ཡིག་དེ་འདྲས་ཡར་བསྩལ་ནས་དེ་རྒྱ་ལོ་དོན་གྲུབ་ཀྱིས་ཡར་སྐྱབས་མགོན་རིན་པོ་ཆེ་སྤྲད་ཤག་དེ་དུས་སྒང་ལ་ང་ཚོས་ད་འདི་ང་ཚོས་ཚོད་དཔག་བྱས་ཡ་རེད། ཚོད་དཔག་བྱས་པ་ཡིན་པ་ན་སྐབས་དེ་ལ་ད་རྒྱ་ནག་གཞུང་དང་བོད་ཀྱི་བླ་ཆེན་ཁག་དང་ཚང་མ་གི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་རྩད་གཅོད་བྱས་ནས་མཐའ་མ་ལ་སླེབས་བསྡད་ཡོད། མི་གསུམ་ལ་ཐུག་བསྡད་ཡོད་རེད། མི་གསུམ་གི་ནང་ལོགས་ནས་གནས་ཚུལ་དེ་དང་པོ་གཉིས་པ་གཉིས་ཀ་ཡར་སྐྱེལ་ནས་ད་རྡ་རམ་ས་ལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་གི་དང་པོ་དེ་དགེ་འདུན་ཆོས་ཀྱི་ཉི་མ་གསལ་བསྒྲགས་བྱས་རེད། དེ་ཡང་ད་དེའི་ནང་ལ་བཤད་ཡོད་མ་རེད། ང་ཚོས་ཚོད་དཔག་བྱས་ཡོད་ན། ཚོད་དཔག་བྱས་ན་ཧ་ལམ་ཞྭ་སྤྲུལ་རིན་པོ་ཆེ་གི་སྐུ་ངོ་རྒྱ་ལོ་དོན་གྲུབ་ལ་སྤྲད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ཡར་འདེད་ཧ་གི། ད་དེའི་ཁ་ཐོག་དེ་ལ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་སྐྱབས་མགོན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་དབང་ཚད་དེ་རྒྱལ་བ་རིན་པོ་ཆེ་ལ་ཡོད་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསལ་བསྒྲགས་བྱས་ཡ། ད་དེ་ཚོད་དཔག་རེད། དེབ་ཀྱི་ནང་ན་ངས་ཡར་དེ་སྐྱབས་མགོན་རིན་པོ་ཆེ་སྨོན་ལམ་རྒྱག་ཡ་དང་ཞྭ་སྤྲུལ་རིན་པོ་ཆེ་གིས་ཞུས་སོང་། ངས་དེ་ཡར་ཞུས་ཡིན་གསུངས་ཡོད་རེད་མ་གཞི་དེ་གཞན་པ་ཞུས་ཡོད་མ་རེད། ངས་ཚོད་དཔག་བྱས་ན་དེ་ཡང་ཧ་ལམ་དེ་ནས་བྱུང་རེད་བསམ་གི་འདུག་ད་རྗེས་ལ་དེའི་སྒང་ལ་ཡང་ཁོ་དེབ་ཀྱི་ནང་ན་སྐུ་ངོ་གི་ཐུགས་ཕམ་ཞུ་གནང་གི་འདུག་ཨ། མཐའ་མ་ལ་སླེབས་བསྡད་ཡོད་དུས་སྒང་ལ། མཐའ་མ་ལ་སླེབས་དུས་ཀྱི་ཞྭ་སྤྲུལ་རིན་པོ་ཆེ་དང་ཚང་མ་གི་ཕྱག་ལས་གནང་མཐའ་མ་ལ་སླེབས་བསྡད་ཡོད་དུས་སྒང་ལ་ཨ་ནི་རྡ་རམ་ས་ལ་ནས་སྐུ་ངོ་ཏཱ་ར་གི་ཁ་པར་ཡོང་བའི་སང་ཉིན་གྱི་ཆུ་ཚོད་12སྒང་ནས་གསར་འགོད་གསལ་བསྒྲགས་སྤེལ་གི་ཡིན་ལབ་སོང་། མཚན་དེ་ལ་ད་ག་རང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལ་ཁ་པར་བཏང་དུས་སྒང་ལ་ཨ་ནི་བྱུང་མ་སོང་། རྗེས་ལ་ཁོ་རང་ཚོ་ཁོང་ཁྲོ་ཞེ་པོ་ཟ་གི་འདུག་ཟེར་དེ་གསུང་གི་འདུག་ད་ཚོ་འདི་སྒང་ལ་འདི་ཚོ་ཚང་མ་ད་དེབ་ཀྱི་ནང་དུ་ཅིག་གནད་འགག་གནད་འགག་གི་སྐོར་འོ་དེ་འདྲ་ཞིག་བྱུང་སོང་། ཐུགས་རྗེ་ཆེ། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་ཞུ་ཡིན། ལགས་སོ། སྐུ་ངོ་ཀུན་དགའ་ལགས།